ཚང་མ་ལོ་ཡང་གི་ཇོ་བ་ཏིས་ལེ། ད་ཡིན་ད་ང་ཚེས་ཉོ་འགྲོ་ཡིན་ར། ཨ་ནི་ཁྱེད་རང་ཚོ་ལ་སྟོན་ཡོད་དེ་ནས་ཤོག་གོ། ཨ་ནི་ཕྱི་ལོགས་ཀྱི་ཡོན་ཅན་ཞིག་སྟོན་ར། ཚོང་ཁང་འདི་རུ་ཅིག་རེད། འདི་དེ་ང་ཚོ་བྷས་སི་ཊོབ་གཅིག་དེ་ལ་ཡོད་ར། གཅིག་ཡའི་སྒང་ལ་ཞིག་རེད། འདི་ཚང་མ་ཚོང་ཁང་རེད། འདི་མཱ་སི་ཀི་ཚོང་ཁང་རེད། མང་ཆེ། འདི་ལ་ཀུ་ལུ་གི་ཅ་ལག་འདི་ཡ། ང་ཚོ་སྡེ་བ་གི་ལོ་ཀལ་གི་དུག་ལོག་དང་ལོ་ཀལ་ཞྭ་མོ་འདི་ཚོང་གི་ཚོང་ཁང་། ཨ་ནི་ཁྱེད་རང་ཚོ་བདེ་པོ་ཡོད་ཤག་རེད། ང་གཉིས་ནང་མི་ཚང་མ་བདེ་པོ་ཡིན་ར། ང་འདི་ཚལ་ཉོ་རེད། ཚལ་ག་རེ་ཉོ་ཡིན་ན། པ་ལག་ཉོ་ལེ་ཡིན་པ་ལག་ཨིན་ཞིག་འགྲིག་ས་ར། ནི། ཨ་ལུ་ཉོ་ར་ཨ་ལུ། ཡག་པོ་འགྲོ་ཞིག་འདུག་ཨ་ལུ། ཨ་ལུ་ད་ཡོད་ནི་མེད་ནི་འགྲོ་ཞིག་རེད་ད་ར། ནང་ལ་ཡོད་ད་ཡོད་ནས། ཏིས་ཅི་ཉོས་ཤོག་བསམས། འདི་ཨ་ལུ་ད། ཡག་པོ་ཞེ་དྲག་མཐོང་མི་འདུག་ཡིན་འདི་ནང་ལོགས་ལ། འདི་གཙང་མ་བེད་དེ། ལོ་ཀལ་རེད་ད་ར། ཨ་ལུ་འདི་ག་འདྲ་ལྟ་བར་ལོ། ལོ་ཀལ་ནི། ཨ་ལུ་ཨེ་འདྲ་བྱས་ནས་སེན་མོ་བརྒྱབ་ན་ཨ་ལུ། ཡག་པོ་ག་འདྲ་རེད་ཧ། ཨ་ལུ་མངར་མོ་མེད་པ་འདི་ག་འདྲ་ཧ་གོ་ལབ་ན་མི་འདི། ཨེ་འདྲ་བྱས་ནས་ཏིས་ཅིག་སེན་མོ་བརྒྱབ་ན་ཨེ་འདྲ་བྱས་ནས་འདི་བྱས་ན་མི་འདི། གལ་སྲིད་དེ་ལ་དཀར་པོ་ཡོད་ན། ཨ་ལུ་ཞིམ་པོ་ར། ད་ཨ་ལུ་ཨེ་འདྲ་བྱས་ནས་སེན་མོ་བརྒྱབ་ནས་ཨ་ལུ་སེར་པོ་རུ་མཐོང་ན། ཨ་ནི་འདི་ཏིས་མངར་མོ་ཡོད་སྐད་ཆ་རེད། ད་ཨེ་འདྲ་བྱས་ནས་འདི་ནང་ལོགས་ལ་སེར་པོ་མཐོང་དང་ཡང་། ང་དཀར་པོ་མཐོང་འདུག་དེ་ལ། ཚལ་གྱི་ཚོང་ཁང་འདྲ་རུ་བྱེད་ར། དེ་ནི་སྒོག་པ་ཉོ་བ་སོང་ཙང་སྒོག་པ་སོབ་སོབ་རུ་ཞིག་འདུག་ཡ་ཡག་པོ་མི་འདུག་དེ་ཚོ་སྒོག་པ། དེ་སི་སྒོག་པ་ཡག་པོ་ར། ནི་དེ་ག་ཛར་བྱེད་གོ་བི་བྱེད་ཊོ་མ་ཊོ་བྱེད་ར། ཚལ་འདི་དག་ང་ཅི་ཟེར་མེད་ཡང་ཞིམ་པོ། ཁྱེད་ཚོ་ཚོ་མཐོང་ཤོག बैंगन किस तरह? དེ་ནང་ལོགས་འགྲོ་གི་ཚལ་ཉོས་ཚར་ཡིན་ར། ཨ་ནི། ཕྱི་ལོགས་ཡིན། དེ་ཚོང་ཁང་འདི་འདྲ་རེད། ཨ་འདི་མི་རེ་རེད། ཚོང་ཁང་འདི་ཚོང་ཁང་ར། འོ་འདི་འདྲ་རེད། མ་སྟེ་ཡིན། མོ་ང་མཉམ་པོ་ཁྱི་ཤི་ལ་ཟེར་ར། ང་དྲན་པ་བརྗེད་ཤི་ནས་མ་ཉལ་འགྲོ་མཉམ་པོ། ངས་ལ་ཚལ་འདི་བཞག་ར། ཨ་མོ་ལ། མཉམ་པོ་ཞིག་ཡོང་ར། ཚལ་པ་ལག་བཅུ་དགུ་ཉོ་བ་འགྲོ་ཡིན་འདི་ར། ནི་ཤུལ་དང་མོ་སྐྱེ་གི་ད། བཀྲ་ཤིས་བདེ་ལེགས། མེད། ད་ཡིན་ད་མཉམ་པོ། མཉམ་པོ་ཉོ་འགྲོ་ར། མོ་ལ། ཨ་ཅིན། ང་དྲན་པ་བརྗེད། ང་མཉམ་པོ་ཉོ་དྲན་པ་བརྗེད་ཤི་ར་མོ་ལ། ཨ་ནི་དེ་ཅིན་ད། ཀུར་ཀུ་རེ་འཇིག་ཤི་ཤོ་ཟེར་ར། ཨ་ནི་ཀུར་ཀུ་རེ་ཉོ་རེད་དེ་ཚོང་ཁང་འདྲ་ར། ཀུར་ཀུ་རེ་ཅིག་ཡ། ཕུ་ཐིམ་གྱི་ཅེ། འོ་འདི་མདུན་འདི་ལ་བཞག་ཟེར། ཕུ་མ་ཐིམ་གྱི་ཅེ་ན་རྒྱབ་རྒྱབ་ལ་བཞག་ཟེར། ཨ་ན་རྒྱབ་རྒྱབ་ནི་ཡག་པོ་ཐིམ་ལེ། ཡིན་ཅེ། འདི་འདི་པེ་ཕུ་ཐིམ་དེ་ཤི། འདི་འདི་རེད། གཉིས་ཉོས་ཤག་གཅིག་བསྟན་འཛིན་ལྷ་མོ་ཡི་ནང་ལ་ཡོད་ར། ཚང་མ་ནི་རོ་ཆེ་རེད། ཡ་ར་ཁ་སི་མེ་ལ། ཁོང་ཚོ་ལ་བརྙན་པ་རྟག་པར་སྤྲོད་པ་དང་མེག་སི་ཀི་གི་སྐྱེ་ཚ་ཡ་ས་མ་ཟ་ཆུ་ར་ཨིས་ཀ་ལ་ཕོག་ཏུ་ར་ཨ་ད་ངོ་ག་ཆེ་ཉིད་ཀྱི་ཇུ་ལི་ལ་བིས་ཀིཊ་ཅིག་ལེན་ས་ཡ། ག་རེ་འདི་ལ། བུ་ལོན་ཅིག་ལེན་ས། འོ་འདི་དང་གོ་འདི་སྤྲད་ཚན་འདུག་ངས་ཚེ་ཤི་བཏང་ར། ཚེ་པ་ལ་དང་ཅ་ན་བཟོས་ར། ཅ་ན་ནག་པོ་བརྒྱབ། ག་རེ་ག་ཉོས་ལབ་ན། འདི། མ་ཊར་བྱས། འདི་བ་ལ་ཅི་ཡོད་ན། འདི་མ་ཊར་ཀི་ལོ་1་བྱས་ར། འདི་སི་མེན། སི་མེན། ར་ཏི་ར་སོ་མང་པོ་རོ་ཤ་སོང་། ང་ར་ལ་པ་བའི་འགྲིག་ཏི་ར། ཡིན་ནའི་ཏེ། ཚོང་པ་བདག་པོ་བྱོས་ར་ཧོན་དེ་ཡིན་འདྲི་ལ་སྟ། སི་མེན་ཞེ་དྲག་ང་མེད་ལ་སི་ར། སི་མེན་ཀི་ལོ་ལ་180་རེད་ཟེར་ར། ཨ་ནི། ནི་ད་སི་ལ་180་ཕི་རི་ལ་བཀྲམ་བསྡད་པ་ར། ད་ཕི་རི་ལ་སྤྲད་འོ་ར་འདི་སི་མེན་ད། ཞེ་དྲག་ང་མེད་ལ་སི། ནི་ལ་ག་ཅི་ང་མེད་ལ་འདི་ལ། སི་མེན་ཀི་ལོ་ལ་སྒོར་མོ་180་ཟེར་སོ། ཚོང་ཁང་ནང་ལ། ཚོང་ཁང་ནང་ལ་མན་ཌི་ཁོང་ཚོ་འདི་ཡོད། ཚེ་མན་ཌི་རུ་འགྲོ་ར་ཡང་ང་འདི་རེད། ཨ་ནི་བེང་གན། བེང་གན་ཀི་ལོ་1་ཉོས་ར། ཨ་ནི་པ་ལག་པ་ལག་ཆག་པ་གཅིག་ཉོས། ཨ་ནི་ཁ་རེ། ཞོག་ཁོག་ཀི་ལོ་1་དང་ཕྱེད་ཀ་ཚར། ག་ཅི་འདོན་གི་ལ་འདི་ཚང་མ། སྐད་ཆ་བཤད་ལ་ཉོབ་གི་རེད་བསམ་ད། གཞན་པ་སྟོན་མཁན་མི་འདུག་ར། ད་སོ་སོ་གཅིག་པོ་ར། ནང་སོ་སོ་གཅིག་པོ་ལ་ནི་ད་ཁ་ཅོ་ར། འདི་ངའི་བུ་མོ་ཆེ་དེ་ཨ་ཊ་ཉོ་འགྲོ་ར། ཁ་ཆུ་ལ། तुम लोगों को तो प्रॉब्लम है। तो इसीलिए मैं आटा उठा के लाई हूँ। मैं थक गई हूँ, मैं बहुत थक गई हूँ। འདི་ཀུ་ཀར་གྱི་ཅིག་ཡ་འདི་འགྱིག་ཅིག་ཡོད་ཡ། འདི་ལུས་ཆགས་འདུག་ད། ཨ་ནི་འདི་ཉོ་འགྲོ་ཡིན། ལག་པ་ལ་མི་འདི་ཞུ་གི། ཅ་ལག་ཞུ་གི། ཕབ་གཙང་མ་བཟོས་ར། ཚེར་མ་རུ་བཅོས་ར། འདི་འཛུལ་ཞིག་དེ་ནང་འགྲོ་ན། ཚང་མ་རང་འཇགས་རེད། ང་ཀུ་ཀར་གྱི་ར་བར་བྱོས་ཨ། འདི་ཉོ་ལེ། कितने का है? 35 रुपये। 35? अच्छा। दुकान में आजकल? हाँ जी? दुकान में अभी कि नहीं? नहीं, नहीं। अभी दुकान में नहीं, अभी मैं ऊपर दवाई चुक चुक के था, वो हो गया ना। अभी खाना बनाना है दिन का। अच्छा, अच्छा, अच्छा। अभी नहीं बनाया है, सुबह ऐसे। तो क्यों? नहीं, सुबह लेट खाया था ना वो। अच्छा, अच्छा। तो हो गया था। सुबह इतना जल्दी तो वो नहीं कर रहे थे, फिर परांठा भी बचे हुए थे। परांठा भी बचा हुआ था, रोटी भी था, तो फिर बच्चे ऐसे ही खाते रहते ना, आते फिर जाते। टाइम खाते रहते हैं ना, पर हाँ। टाइम से रोटी, तूने तो ऑपरेशन करवाया ना, टाइम से रोटी खा। हाँ जी, हाँ जी, कोई नहीं। मैं बोला अभी बना लेती हूँ, अब दिन का खाना बनाती हूँ, तब जाके करती हूँ। शाम को जब बैठेगी तो आऊंगी। अच्छा, अच्छा, वो मैं बोला, तेरे को दे देती ना पैसे भी और सूट देख लेती। अच्छा, अच्छा। वो झंडा का ले लिया आपने? हैं? झंडा का ले लिया कपड़ा? ना, ना, लेने हैं वो। अच्छा, अच्छा, अच्छा। वो तो मैं लाऊंगी, बाजार जाना है। हाँ, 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 हाँ। वो तो चलो। अच्छा, अच्छा। हाँ, कोई नहीं, थोड़ी देर बाद। ཡང་ད་མ་གི་ཨ་ཅག་ཅིག་སྐད་ཆ་བཤད་དེ་ས་རྒྱ་གར་བྱས་ཏེ་འོ་འདི་སུ་ལབ་ན། ང་ཚོ་གྲོང་པ་ཁྱིམ་མཚེས་ཀྱི་ཨ་ཅག་རེད། ལ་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 གི་ཝའིཕ་རེད། མོ་གཉིས་ཀྱིས་ང་ལ་ཅིག་ནམ་རྒྱུན་དུ་བསླབ་བྱ་རོ་ཅིག་རྒྱག་དེ་ར། མོས་ལབ་ན། ཁ་ལག་དུས་ཚོད་ལ་ཟ་རོགས་བྱེད་ས། ཁོ་ཚེ་རིང་ངས་གཙང་མ་བཟོས་བཞག་ར། མ་ཧ་ཅོ་ཅོ། ཀུ་ཀར་གྱི་འདི་ཀ་ར་བར་དེ་ཉོས་ར། སྒོར་མོ་33་ལ་ད། ཨ་ནི་སྒོར་མོ་30། སྒོར་མོ་30་དང་ངས་སྒོར་མོ་40་སྤྲད་ར། ཨ་ནི་སྒོར་མོ་10་ཚུར་ལོས་གས་མ་ལོས། ཁོ་རང་འདི་འགྲོ་ཞེས་རེད། འདི་ངས་དེ་པཱ་ལགས་འདི་བླུག་ཡས་དེ་ག་རེ་བྱས་ནས་བླུག་ཡོད་ལབ། འདི་ངས་དེར་ངེད་ཀྱི་པཱ་ལགས་ཅིག་བཟོས་ཡོད་འདི་ར་ཡང་། ཅ་ན་ནག་པོ་ནང་ལ་པཱ་ལགས་བླུགས་ནས་བཟོས་འདྲ། ཁོང་ཚོས་ཟ་ཟེར། ངེད་ཀྱི་བི་ཌི་ཡོ་བཟོས་ཡོད་འདི་ར་འོ་འདི། ཡང་རིང་དྲགས་ནས་ཡང་བླུག་ཡས་རག་མ་སོང་ར། དེ་རིང་ངས་སྟོན་འོང་ལོ། ཅ་ན་ནག་པོ་ནང་ལོགས་ལ་ཨེ་འདྲ་དེ་བྱེད། ལོ་མ་གཅིག་རང་ལོ་མ་གཅིག་པོ་བླུགས་ཡིན་ར། ངེད་ཀྱིས་གཅིག་སྟོན་འོང་ལོ་མ། ལོ་མ་གཅིག་རང་བླུགས་ལོ་མ་གཅིག་པོ་བླུགས་བྱེད་ར། ཨ་ནི་ཡག་པོ་བྱས་ནས་བཀྲུས་ཡིན། ཞོགས་ཀའི་བྷི་རེག་ཕ་སི་ངེད་ཀྱི་འདི་ངའི་བུ་མོ་གིས་པ་རོ་ཊ་བཟོས་ཤག་ར། ཨ་ནི་ང་ད་ཟ་མེད་ཡ། ང་པ་རོ་ཊ་ཟ་མེད་ད་ར། ང་བྷི་རེཌ་ཟ་ནས་འགྲོ་ཡིན། བྷི་རེཌ་ལྷག་ཡོད་ར། འདི་པི་ནཊ་བ་ཊར་འདྲ་བོ་བྱུགས་ནས་ཟ་ཡིན་ར། ཨ་ནི་ཆ་ཞིག་བཏུང་ཡིན། ཨ་ནི་ཡ། དེ་ཕག་གི་ལས་ཀ་བྱེད་ར། འོང་དེ་བྱེད་ག་འགྲོ་ཡིན། ཡང་ན་ང་ཚོང་ཁང་ལས་ཀ་ཁེ་གོ་བྱེད་ར་མ་དེ་རིང་ང་། དེ་མགྱོགས་པོ་མགྱོགས་པོ་དེ་བྱེད། ཁ་ལག་དེ་མགྱོགས་པོ་བཟོས་བྱེད་ར། ཡིན་ས་མ་འགྲོ་ཡིན། ད་ང་ཏིས་རང་མཚམས་བཞག་པར་ལོ། ངས་ཚེ་གང་བཟོས་མི་ཧ་མ། མཱ་སི་གོན་དེ་ཞིག་ཏུ། ད་འདི་པཱ་ལགས་བཀྲུས་བྱེད་ར། ཨ་ནི་ཞིབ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 ་གཏུབ་ཚར་ཡིན་ར། ཅ་ན་ཏིས། ཨོ་སི་མང་པོ་འདུག་ཅ་ན་ར། ཨ་ནི་ཏིས་ཅིག་བཏོན་ཤོག་གོ་ཅ་ན། ཨ་ཅི་ན་ན། ཞུ་ལ་ཁོང་ཚོ་ཕ་རའི་བྱས་ནས་ཟ་ན། འདི་ཨོ་སི་འདུག་ར་འདི་ནང་ལོགས་ལ། འདི་ཅ་ན་ཨོ་སི་འདུག་ད་འདི་ནང་ལོགས་ལ་མི་འདི་འདི་བླུགས་བཞག་པཱ་ལགས་འདི་བླུགས་བཞག་ར། ཨ་འདྲས་བླུགས་བཞག་ཕ་རའི་ཞུ་ལ་བྱེད་ར། འདི་བླུགས་ས་ར་འདི་ན་ཞུ་ལ་ག་རེ་བླུགས་ལབ་ན་འདི་བླུགས། འདི་ག་རེ་ལབ་ན། འདི་ཨམ་སི་ཛན་ག་དུས་ལ་ནི། ཨམ་རྗེན་པ་བྱོས། ཨམ་རྗེན་པ་བྱོས། ཀེ་རི་ལ་འོ་ར། འོ་འདི་གཏུབ་བྱས། ཉི་མ་ལ་ཡག་པོ་བྱས་ནས་སྐམ་ནས་བཞག་པར། འདི་ག་ཅི་རེད་ལབ་ན་ད་སྐྱུར་མོ་བཟོ་ཡའི་ཆེད་དུ་མཚམས་མཚམས་ཚལ་འདྲེ་དང་འདྲེ་དཱལ་དང་འདྲེ་སྐྱུར་མོ་བཟོ་ཡ་ལ་ཕན་ཐོགས་སྐོར་ད། འདི་རེད། འདི་ད་རྒྱ་གར་ལ་ཨམ་བ་ཀི་རི་ལ་འོ་ར། ད་འདི་ང་ར་བཟོས་ཡིན་འདི་རེད། ཨེ་འདྲ་སྐམ་པོ་རེད། ད་འདི་ཚལ་ནང་ད་དཱལ་ནང་བླུགས་བཞག་ན་ནི་ཁོ་འདི་གི་སྐྱུར་མོ་བྱོས་ར་དོན་འགྲུབ་རློན་པ་རུ་ཆགས་བྱས་ར། དོན་འགྲུབ་རེད། ཨ་ནི་ཚལ་ཏིས་སྐྱུར། ཚལ་ཏིས་སྐྱུར་ཕིག་འདྲ་བོ་ཅིག་ཞིམ་པོ་ཆགས་རེད། མཚམས་མཚམས་དཱལ་ནང་ལོགས་ལ་ཏིས་སྐྱུར་མོ་འདྲ་བོ་ཅིག་ཟ་གི་ཡ། འོ་འདི་འདྲ་ཅིག་རེད། འདི་ནིམ་བུ་མ་བླུགས་ནས་འགྲིག་གོ་རེད་དེ། འདི་ངེད་ཀྱིས་ཀི་ལོ། ཀི་ལོ་གསུམ་བཞི་ཅིག་ཉོས་བྱས་ར། ཨ་ནི་གཏུབ། ཨ་ནི་ཡག་པོ་བྱས་ནས་སྐམ་ཡིན་ར། ད་འདི་སྐམ་པོ་སྐམ་རྐྱང་ཆགས་ས་ཡོད་རེད་ད། ཨེ་འདྲ་ད། ཨ་ནི་འདི་དེ་མི་འདི་ཨེར་ཊའིཊ་ནང་བླུགས་ནས་བཞག་ན་ནི། ཨ་ནི་ག་ལེ་ག་ལེ་བེད་སྤྱོད་བྱས་ཡོད་རེད། འདི་དེ་ཨི་ངམ་སི་ཅིག་བླུགས་བཞག་ན་འགྲིག་གི་རེད་ད། འདི་ནང་བླུགས་ན་མི་འདི་ཨ་ནི་ཏིས། སྐྱུར་མོ་འདྲ་ཆགས། ཞིམ་པོ་རེད་ད། འདི་ཏིས་རློན་པ་བྱས་ཆེད་དུ་ཆུ་ཏིས་བླུགས་བཞག་ད་སི་ཊི་གཉིས། སི་ཊི་གཉིས་རྒྱག་བཞག་ན་མི་འདི་ཨ་ནི་ཚལ་དེ་ཚོས་འགྲོ་གི་རེད། མདོར་བསྡུས་ཆགས་ར། ག་ཅི་ལ་ནི། ཅ་ན་ནག་པོ་དེ་ནི་ངས་ནི་ཚོས་ཚར་རེད། འབྲས་ཚོས་ཚར་རེད། འདི་ནང་ལ་ཁི་ར་དང་། ཀིའུ་ཀམ་བར། ཨོ་ནིན། Chaat by Anjali. ཡག་པོ་འདུག आप लोग भी घर पे ट्राई करना। कुछ नहीं करना, चिकपीस लेने हैं, उनको बॉईल करना है और उसके बाद क्यूकम्बर, घर पे जो भी पड़ा हो इंग्रेडिएंट। ད་སྣུམ་བླུགས་ཚར་ཡིན་ར། ད་འདི་སྒོག་པ་རེད། ཨ་ནི་བཙོང་ཟེར་ར། ག་ཚོད་ཞེ་དྲག་མ་བླུགས་ན་འགྲིག་གོ། འདི་ནང་ལ་ར་དཱལ་ནང་མཐོང་གི་ནི་མ་རེད། དཱལ་ནག་པོ་ནང་ལ། ཨ་ནི་འདི་མ་ས་ལ། ཨ་ནི་ཏིས་ཅིག་ང་ངོས། ཊོ་མ་ཊོ་བླུགས་བྱས་རེད། ད་ཐང་གི་ཉེ་གི་ཨམ་གཅིག་བླུགས་ས། འོ་འདི་འདིར་ད་འདི། ད་འདི་རྡུར་རྡུར་ཆགས་ཚར་རེད་ཨམ་དེ། ད་འདི་ནང་ལོགས་ལ་འདི་གི་ཁུ་བ་ཚང་མ་སླེབས་ཚར་ར། ད་འདི་ང་ཚོ་གི་སྡེ་བ་ལ་ག་ལ་འོར་ལ་ན། རྒྱ་གི་ད་ཁ་ཏ་ལ་ཡི་ཅོ་ར། ད་ཆང་ས་འདྲ་ལ་ཏིག་རེད། ད་སྐྱུར་མོ་འདྲ་ཅིག་ཚལ་སྐྱུར་མོ་འདྲ་ཅོ་ར། འོ་འདི་འདྲ་འདྲ་ཅིག་བཟོ་འོར། འདི་པ་ལག་བྱས་ཨ་ནི་ཅ་ན་ར། འདི་འདྲ་འདྲ་ཅིག་རེད། ཊོ་མ་ཊོ་འདི་ད་རྡུར་རྡུར་ཆགས་ཚར་ར། ད་འདི་འདི་ག་བླུགས་ལ་ན་འདི་ནང་ལོགས་ལ། འདི་ཀུ་ཀར་འདི་ནང་ལོགས་བླུགས་ར། ད་འདི་འདི་དཀྲུག་དཀྲུག་བཏང་བྱས་ར། ད་འདི་ནང་ལོགས་ལ། འདི་ནང་ལོགས་ལ་གཅིག་ལྷག་ད། འོ་འདི་ནང་ལོགས་ལ་ཆུ། ཆུ་བླུགས་བྱས་ནི་ཏིས་རིང་བ་སྐོལ་དགོས་རེད། འདི་གམ་སོ་ཆུ་བླུགས། འདི་གི་ཁོ་བརྗོད་ར། འོ་འདི་འདི་ནང་ལོགས་ཀུ་ཀར་ནང་ལོགས་རང་ཅི་བླུགས་ཤག་ད་འདི་སྐམ་པོ་ར། ད་འདི་ནང་ལོགས་ལ་འདི་གི་ཁོ་འདི་བླུགས་ཤག་རེད། ཁོ་བླུགས་ཚར་ན་ད་སི་ཊི་གཅིག་རྒྱག་བཞག་ན་ཨ་ནི་འགྲིག་གོ་རེད། ད་ང་ཚོ་ཉིན་གུང་གི་ཞལ་ལག་འདི་འདྲ་ཅིག་རེད། ཞིམ་འབྲས་བྱས། དཱལ་ཁ་ཏ། ཁ་ཏ་དཱལ་ལ་འོར་ད་དཱལ་སྐྱུར་མོ་ཅིག་བྱས་ར། ཨ་ནི་ཅཊ་ནི། ཨ་ནི་སྦྲང་རྩི་ལ་དེ་ཁི་ར་ཡོད། ད་འདི་འདྲ་ཅིག་རེད་ཞལ་ལག་ཨ་ནི་ཞལ་ལག་མཉེས་པོ་གནང་གོ།